ཉིན་གུང་རྒྱབ་ཚོགས་ཐེངས་དེ་སླེབས་འདུག་ངའི་ཚོགས་ཐེངས་དེ་ལ་ནི་ཁྱོན་ནས་ཡོང་མི་འདུག་ད་དེ་རིང་ཁོ་ཡང་ཀོ་བིད་བརྟག་དཔྱད་བྱེད་གར་འགྲོ་ཡོད་ཟེར་ཟེར། ཡ་ད་ཚང་མ་ལོ་ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས་རྒན་ལགས། ཉིན་གུང་བདེ་ལེགས་རྒན་ལགས། ཡ་ད་ང་ཚོ་དེ་ལས་ད་ཡིད་བཞིན་ནོར་དང་བུམ་པ་བཟང་། རིག་སྔགས་གྲུབ་དང་སྨན་ཆེན་དང་། དཔག་བསམ་གྱི་ནི་ཤིང་དག་དང་། ལུས་ཅན་རྣམས་ཀྱི་འདོད་འཇོར་འགྱུར་ཟེར། ད་ག་ཟེར་བ་རེད། ཡིད་བཞིན་གྱི་ནོར་བུ་ཟེར་དེ་ད་ང་ཚོ་དཔེར་ན་སྔོན་མ་དེ་བ་ད་ལོ་རྒྱུས་ཀྱི་ནང་ལ་རྒྱ་མཚོའི་ནང་ལེན་ག་འགྲོ་དགོས་ཡ་གི་ད་དེ་འདྲའི་བཤད་སྟངས་ཅིག་ཡོད་རེད་ད། བྱས་ཙང་ཡིད་བཞིན་གྱི་ནོར་བུ་ཟེར་དེ་ལ་ནི་སྨོན་ལམ་འདྲ་བོ་བརྒྱབ་པ་ཡིན་ན་ནི་སོ་སོ་གི་དཀའ་ངལ་དང་སྡུག་བསྔལ་གང་ག་སེལ་འགྲོ་ཡ་ད། འོ་ད་དེ་འདྲའི་ཅིག་ཡིན་པ་ཡིན་ཙང་ཨ་ནི་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་ཡིད་བཞིན་གྱི་ནོར་བུ་ལ་གྱུར་ནས་ཨ་ནི་སེམས་ཅན་གྱི་སྡུག་བསྔལ་སེལ་ཡ་ད་དེ་འདྲ་བྱུང་བ་ཤོག་ཅེས་གསུངས་ཡོད་ད། ཡིད་བཞིན་ནོར་དང་། ད་བུམ་པ་བཟང་པོ་ལབ་ཡ་དེ་ལྷ་ཡུལ་ལ་ཡོད་པའི་བུམ་པ་ཅིག་རེད་ད། ལྷ་ཡུལ་ཡོད་པའི་བུམ་པ་ཅིག་བུམ་པ་བཟང་པོ་ཟེར། ད་ཡང་འདི་ལ་ཡང་སྨོན་ལམ་དང་འདི་འདྲ་བརྒྱབ་པ་ཡིན་ན་ཨ་ནི་སེམས་ཅན་སོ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 ་འདོད་དོན་ག་རེ་ཡིན་ན་འགྲུབ་འགྲོ་གི་ཡོད། འོ་ད་བུམ་པ་བཟང་པོ་ལ་གྱུར་ནས་སེམས་ཅན་གྱི་འདོད་དོན་འགྲུབ་ཐུབ་པ་ཅིག་འོ་འདི་གསུང་གི་ཡོད་ད། ད་རིག་སྔགས་གྲུབ་དང་ཟེར་ན་རིག་སྔགས་ཟེར་ཡ་དེ་ག་རེ་ལབ་ན་སྔགས་དེ་འདྲ་བརྒྱབ་ནས། མཁྱེན་སོང་། རིག་སྔགས་གྲུབ་དང་ཟེར་ན་སྔགས་དེ་འདྲ་བརྒྱབ། ཨ་ནི་ཕུ་དེ་འདྲ་བརྒྱབ་ནས་ཨ་ནི་ཅིག་ནད་སེལ་ཡ་དང་། ཨ་ནི་འདོད་དོན་ག་རེ་ཡིན་ན་འགྲུབ་ཡ་དང་དེ་འདྲ་བྱེད་ཡ་ཅིག་ཡོད་ས་རེད་བ། ད་འདི་ལ་རིག་སྔགས་གྲུབ་དང་ཟེར་བ། ད་དེ་ང་དེ་འདྲའི་རིག་སྔགས་ལ་གྲུབ་ནས་ཨ་ནི་དཔེ་སེམས་ཅན་གྱི་སྡུག་བསྔལ་མང་པོ་སེལ་ཡ་དང་། ནད་ན་ཚ་ལ་སོགས་པ་དཀའ་ངལ་སེལ་ཡ་དེ་འདྲའི་གི་ཆེད་དུ་ད་འོང་བ་གནང་བ་རེད། དེ་ནས་སྨན་ཆེན། སྨན་ཆེན་པོ་ཟེར་ཡ་ད་ལྷ་ཡུལ་ལ་ཡོད་བསྡད་པའི་ཟེར་ད་སྨན་ཆེན་ཟེར་ཡ་དེ། དོན་དག་རྡོག་རྡོག་དེ་ག་རེ་ལབ་ན་སྨན་ཆེན་པོ་ཟེར་ཡ་དེ་ཨ་ནི་མི་ཡི་ཚེ་སྲོག་སྐྱབས་ཡ་དང་། ནད་ན་ཚ་དེ་གའི་དེ་མེད་པ་བཟོ་ཡ་དང་ད་དེ་འདྲའི་གི་རིགས་ཅིག་ཡིན་ས་རེད། སྨན་ཆེན་ཟེར་ཚེ་རིང་པོ་བསྡད་ཡ་དང་དེ་འདྲ་ཡིན་ས་རེད། དེ་ནས་དཔག་བསམ་གྱི་ཤིང་ཟེར་ཡ་དེ་ལྷ་ཡུལ་ལ་ཡོད་བསྡད་པའི་ཤིང་ཅིག་རེད། ད་དེའི་ཤིང་དེ་ལ་ཡང་སྨོན་ལམ་དང་དེ་འདྲ་བརྒྱབ་པ་ཡིན་ན་ག་རེ་ཡིན་ན་འགྲུབ་ཀྱི་རེད་ཟེར་ད། དཔག་བསམ་གྱི་ཤིང་ཟེར་དེ་རེད་ད། དེ་ད་ང་ཚོ་ནམ་རྒྱུན་ལེགས་བཤད་ལྗོན་དབང་ཟེར་འདོན་གྱི་ཡོད་རེད་བ། འདོན་གྱི་ཡོད་རེད་ཟེར་ན་ང་ཚོ་སློབ་ཁྲིད་བྱེད་ཀྱི་ཡོད་རེད་བ། ལེགས་བཤད་ལྗོན་དབང་ཟེར་དེ་ཤིང་དེ་དཔག་བསམ་གྱི་ཤིང་ལ་དཔེ་བཞག་རེད་བ། ལེགས་བཤད་ཀྱི་ཕར་ཁེངས་བསྡད་རྒྱུ་གི་དཔག་བསམ་གྱི་ཤིང་རེད་ཟེར་གྱི་ཡོད་རེད་ད། ལེགས་བཤད་ལྗོན་དབང་ཟེར་དེ། དོན་དག་འདི་རེད་བ། ད་ལྗོན་དབང་ཟེར་དེ་ཡིན་རྒྱུ་ལྗོན་པའི་དབང་པོ་ལབ་ཡོད་རེད། ལྗོན་པའི་དབང་པོ་ལབ་ན་ལྗོན་ཟེར་དེ་ཤིང་ཟེར་གྱི་ཡོད་རེད་བ། དབང་པོ་ལབ་ན་རྒྱལ་པོ་ལབ་ཡོད་རེད་བ། བྱས་ཙང་ཤིང་གི་རྒྱལ་པོ་འདྲ་བོ་དེ་དཔག་བསམ་གྱི་ཤིང་དེ་ཆགས་བསྡད་ཡོད་རེད་ཟེར་བ། ད་དཔག་བསམ་གྱི་ཤིང་དེ་གོ་གི་འདུག་དེ་བྱས་དཔག་བསམ་གྱི་ཤིང་བྱས། དེ་ནས་ལུས་ཅན་རྣམས་ཀྱི་འདོད་འཇོའི་བ་ལ་འགྱུར་བར་ཤོག་ད་སེམས་ཅན་འདི་གའི་གི་འདོད་འཇོ་གི་བ་ལ་འགྱུར་བར་ཤོག་ཟེར་ད། འདོད་འཇོའི་བ། འདོད་འཇོར་འགྱུར་ཟེར་ད། འདོད་འཇོ་ཟེར་ཡ་དེ་བ་ལ་བ་ཕྱུགས་ཅིག་མིང་རེད་ད། ད་བ་ཕྱུགས་ད་ལྟ་ཁྱེད་རང་ཚོ་ལྷ་དབང་ཕྱུག་ཡོད། ལྷ་དབང་ཕྱུག་གི་རྒྱབ་ལ་ཡང་བ་ཕྱུགས་བཞག་གི་འདུག་ནམ་རྒྱུན། ལྷ་དབང་ཕྱུག་གི་དེ། ད་ལྷ་ཡུལ་ལ་ཡོད་པའི་འདོད་འཇོའི་བ་ཟེར་གྱི་རེད་ད་བ། ཁྱེད་ཚོ་ལྷ་དབང་ཕྱུག་གི་ནམ་རྒྱུན་ཞོན་བསྡད་ཡ་གི་རྒྱ་གར་གྱི་ད་བ་ཕྱུགས་ལ་རྩ་ཆེན་པོ་ཞིག་བརྩི་བསྡད་ཡ་དེ། དམིགས་བསལ་གྱི་ཧིན་དུ་གི་བ་ཕྱུགས་ལ་རྩ་ཆེན་པོ་བརྩི་བསྡད་ཡ་དེ། བ་དེ་འདོད་འཇོའི་བ་ལ་རྒྱུ། ང་ཚོ་བ་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་བ་གི་རིགས་རྒྱུད་དེ་ཕར་ཐུག་སོང་ན་ཨ་ནི་འདོད་འཇོའི་བ་ལ་ཐུག་བསྡད་ཡོད་པ་དང་། ལྷ་དབང་ཕྱུག་གི་ད་ལྟ་ཞོན་བསྡད་ཡ་གི་བ་ལ་ཐུག་བསྡད་ཡོད་པ་དེ་འདྲ་ཅིག་ལ་བསམ་བཏང་ཡོད་པ། ད་ལྷ་དབང་ཕྱུག་གི་ཞོན་བསྡད་ཡ་གི་བ་དེ་རྩ་ཆེན་པོ་ཞིག་རེད་བ། ད་ཡིན་ན་ཡང་ང་ཚོ་ད་ལྟ་ཡོད་བསྡད་པའི་བ་ཚང་མ་འདི་འདྲ་ཡིན་མིན་མི་ཤེས། ད་ཡིན་ན་ད་ཁོ་ཚོ་གི་བསམ་བློ་བཏང་ད་དེ་འདྲ་འདྲ་བོ་ཅིག་རེད་ད། མཁྱེན་སོང་། འོ་ད་འདི་རེད། བྱས་ཙང་འདོད་འཇོའི་བ་ལབ་ཡ་དེ་ལྷ་དབང་ཕྱུག་གི་ད་ལྟ་ཞོན་འགྲོ་བསྡད་ཡ་གི་བ་དེ་ཡང་དེ་ལ་ཡང་སྨོན་ལམ་རྒྱག་པ་དང་དེ་འདྲ་བྱས་པ་ཡིན་ན་ཨ་ནི་ཚོའི་ནད་ན་ཚ་དང་སྡུག་བསྔལ་དེ་གའི་དེ་གང་ག་སེལ་ཡ་དང་སོ་སོའི་བསམ་དོན་གང་ག་འགྲུབ་ཐུབ་ཡ། འོ་དེ་འདྲ་ཡོད་པ་ཡིན་ཙང་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་འདྲ་ལ་གྱུར་བྱས་ཨ་ནི་སེམས་ཅན་གྱི་འགྲོ་དོན་མང་པོ་ཞིག་བྱེད་ཐུབ་པ་བྱུང་བ་ཤོག་ཞེས་ནས་གསུངས་པ་རེད་ད། ད་འདི་འོག་གི་སྨོན་ལམ་འདི་རེད། ད་འདི་ནམ་རྒྱུན་སྐུ་མདུན་ཡིད་བཞིན་ནོར་བུ་ག་དུས་ཡིན་ན་བཏོན་བསྡད་ཡ་གི་ཚིག་ཅིག་རེད། ད་འདི་ཁྱེད་རང་ཚོ་ཡང་བློ་འཛིན་གནང་ཐུབ་ན་ཡག་པོ་ཡོད་རེད། ས་སོགས་འབྱུང་བ་ཆེན་པོ་དག། ནམ་མཁའ་བཞིན་དུ་རྟག་པ་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་བར་ཤོག་ཟེར་འདི་རེད་ད། ད་ས། ཆུ། མེ། རླུང་། ནམ་མཁའ་ཟེར་དུས་ས་སོགས་འབྱུང་བ་ཆེན་པོ་ཟེར། འབྱུང་བ་ཆེན་པོ་བཞི་དང་ནམ་མཁའ་ཟེར་ཡོང་དུས་འབྱུང་བ་ཆེན་པོ་ལྔ་ཆགས་འགྲོ་ར། འོ་ད་ས་སོགས་འབྱུང་བ་ཆེན་པོ་དང་ནམ་མཁའ་བཞིན་དུ་ཟེར་དུས་ནམ་མཁའ་བཞིན་དུ་ཁོང་ཚོ་ནང་བཞིན་ཟེར་བ་ར། ས་དང་ཆུ་དང་མེ་དང་རླུང་ནམ་མཁའ་ནང་བཞིན་ཟེར་བ་རེད། ནམ་མཁའ་ག་རེ་བྱེད་ཀྱི་ཡོད་ལབ་ན། དཔེར་ན་ས་འདྲ་བོ་ཆ་བཞག་ཡིན་ན་འཛམ་བུ་གླིང་འདི་སྒང་ལ་མི་ཚང་མ་བརྟེན་ས་འདྲ་བོ་དེ་ས་རེད་བ། བརྟེན་ས་ཡིན་པ་མ་ཟད་ང་ཚོ་ཟ་ཡ་འཐུང་ཡ་ང་ཚོའི་ཁང་པ་དང་བཅས་པ་ཆ་ཚང་ས་ལ་བརྟེན་ནས་བྱུང་བ་རེད། བྱས་ས་གིས་སེམས་ཅན་མང་པོ་ལ་ཕན་ཐོགས་ཀྱི་ཡོད་རེད་བ། སེམས་ཅན་རྐང་གཅིག་གཉིས་མ་རེད། ད་འཛམ་བུ་གླིང་ན་སེམས་ཅན་ཡོངས་རྫོགས་ལ་ད་ཕན་ཐོགས་ས་ཆགས་ཀྱི་ཡོད་རེད་བ། ད་ག་ནང་བཞིན་ཆུ། ཆུ་ཡིན་ན་ཡང་སེམས་ཅན་འདི་གའི་ཚང་མ་འཚོ་ས་འདི་ཆགས་བསྡད་ཡོད་རེད། མེ་ཟེར་དེ་མེད་ན་ཡང་འགྲིག་གི་མ་རེད་བ། ད་རླུང་ལབ་ཡ་དེ་དབུགས་འབྱུང་རྔུབ་དེ་རེད་བ། དབུགས་འབྱུང་རྔུབ་དེ་མེད་ན་ད་དེ་རིང་སང་ཉིན་ག་ཚོད་ཤི་གི་འདུག་ཨོག་སི་ཇན་མེད་ནས་ག་ཚོད་ཤི་གི་འདུག་ཧ་གོ་ར། ད་ང་ཚོ་དབུགས་འབྱུང་རྔུབ་ཟེར་ཡ་དེ་སྐར་མ་5་ཅིག་མེད་ན་ཚར་ཚར་ར། སྐར་མ་5་དགོས་ཡ་ཡོད་མ་རེད། སྐར་མ་3་མེད་ན་ཕལ་ཆེར་ཕལ་ཆེར་ཚར་འགྲོ་ཡ་ཉེན་ཁ་ཡོད་ད། བྱས་ཙང་སྐར་མ་རེ་རེ་དང་སྐར་ཆ་རེ་རེ་ལ་ས་སོགས་འབྱུང་བ་ཆེན་པོ་བཞི་གིས་སེམས་ཅན་གཅིག་ཉིད་མ་ཡིན་པ་སེམས་ཅན་དཔག་ཏུ་མེད་པ་ལ་ཡ་ཟེར་བ་དང་། སེམས་ཅན་དཔག་ཏུ་མེད་པ་ཡིས། རྣམ་མང་ཟེར་དོ། རྣམ་མང་ཟེར་དོ་དེ། ཚིག་དེ་མཐོང་གི་འདུག་རྣམ་མང་། རྣམ་མང་ཟེར་ན་རྣམ་པ་མང་པོ་ཟེར་བ། རྣམ་པ་མང་པོ་ཟེར་བའི་དོན་དག་འདི། ཁྱོད་ཚོ་འདི་ངས་སྟོན་བཞག་རྒྱུ་མཐོང་གི་འདུག་ཨོ་རྒན་ལགས། སློབ་དེབ་ལ་ལྟ་ཡིན། མཐོང་གི་འདུག་རྒན་ལགས། ཨོ་མཐོང་གི་འདུག་སློབ་དེབ་ལ་ལྟ་གི་ན་སློབ་དེབ་ལ་ལྟ་ན་འགྲིག་གི་ད། རྣམ་མང་ཟེར། རྣམ་པ་མང་པོ་ཟེར། རྣམ་པ་མང་པོ་ལབ་དུས་ཕན་དེ་རྐང་གཅིག་གཉིས་མ་ཡིན་པ། ཕན་འདྲ་མ་འདྲ་གི་སྒང་ཐོགས་ཀྱི་ཡོད་པ་ཟེར། རྣམ་པ་མང་པོ་ཟེར། ཉེར་འཚོ་ལབ་ན་སེམས་ཅན་འདི་གའི་དེ་ཉེ་བར་འཚོ་ཡས་ཀྱི་ཆེད་དུ་ལ། སེམས་ཅན་འདི་གའི་དེ་འཚོ་ཡས་ཀྱི་ཆེད་དུ་ལ་ཡ། འཚོ་ཡས་ཀྱི་གཞི་འདྲ་བོ་བྱས་ནས། འཚོ་ཡས་ཀྱི་རྒྱུ་འདྲ་བོ་བྱས་པ། གཞི་ལབ་ན་རྒྱུ་འདྲ་བོ་ད། འཚོ་ཡས་ཀྱི་གཞི་ཟེར་ན་འདྲ་འདུག་རྒྱུ། འོ་འདི་འདྲ་ལ་རྒྱུ་ནས་སེམས་ཅན་མང་པོ་ལ་ཕན་ཐོགས་ཀྱི་རེད། སེམས་ཅན་མང་པོ་ལ་འཚོ་ཡས་ཀྱི་རྒྱུ་དེ་ཡ། རྒྱུ་རྣམ་པ་འདྲ་མ་འདྲ་མང་པོ་ཞིག་བྱས་ནས་ཨ་ནི་ཕན་ཐོགས་ཀྱི་ཡོད་པ་ནང་བཞིན། ངས་ཀྱི་སེམས་ཅན་རྐང་གཅིག་མ་ཡིན་པ་སེམས་ཅན་དཔག་ཏུ་མེད་པ་ས་སོགས་འབྱུང་བ་ཆེན་པོ་བཞི་གིས་ཕན་ཐོགས་པ་ནང་བཞིན། ཨ་ནི་སེམས་ཅན་དཔག་ཏུ་མེད་པ་ལ་ཕན་ཐོགས་པ། ཕན་ཐོགས་པ་མ་ཟད་ཕན་དེ་ཡང་རྣམ་པ་འདྲ་མ་འདྲ་མང་པོའི་སྒང་ནས་ཐོགས་ཐུབ་ཡ་ཞིག་ཨ་ནི་བྱུང་བ་ཤོག་ཟེར་ནས། ག་དུས་ཡིན་ནའི་གི་ད་དེ་ཀུན་འདུས་ཀྱི་ཚིག་དེ་སྟོན་དགོས་རེད་ད་ཁྱེད་རང་ཚོ། ཁྱེད་རང་ཚོ་ཡིན་ན་འདི་སྟོན་ཐུབ་ན་ཡག་པོ་ཡོད་རེད་ཞུ་ཡིན། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ད་འདི་རེད། ད་དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་པ་དང་། བདག་ནི་ཉེར་འཚོའི་རྒྱུར་ཡང་ཤོག་ཟེར། དེ་བཞིན་ནམ་མཁའ་མཐས་གཏུགས་པ་ཟེར། ནམ་མཁའི་གི་མཐའ་དང་མཉམ་པ་ཟེར་བ་རེད་བ། ནམ་མཁའི་མཐས་གཏུགས་པ་ཟེར་མཐའ་དང་མཉམ་པ། སེམས་ཅན་མང་པོ་ཡོད་རེད། སེམས་ཅན་ཡོད་པ་མ་ཟད་སེམས་ཅན་གྱི་ཁམས་དང་མོས་པ་ལ་སོགས་པ་སྣ་ཚོགས་པ་ཅིག་ཡོད་བསྡད་པ་ཞིག་རེད། སེམས་ཅན་ཁམས་ལ་རྣམ། སེམས་ཅན་གྱི་ཁམས་དང་མོས་པ་སྣ་ཚོགས་པ་ཡོད་བསྡད་པ་འདི་ལ་རྣམ་པ་ཀུན་ཏུ་དུས་རྟག་ཏུ་ཟེར་བ། རྣམ་ཀུན་ཏུ་ཟེར་ན་དུས་རྟག་ཏུ། ཐམས་ཅད་མྱ་ངན་འདས་པ་དང་། སེམས་ཅན་དེ་དག་གི། སེམས་ཅན་དེ་དག་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། ཐམས་ཅད་མྱ་ངན་འདས་བར་དུ་ཟེར་ན། མྱ་ངན་ལས་འདའ་བ་ལབ་ན་འཁོར་བ་ནས་ཐར་བ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཟེར་བ་དང་། སེམས་ཅན་ཐམས་ཅད་འཁོར་བ་ནས་ཐར་ནས་ཐར་པའི་གོ་འཕང་དང་ཡང་ན་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། སེམས་ཅན་དེ་དག་གི་ཁམས་དང་མོས་པ་སྣ་ཚོགས་པ་ཅིག་ཡོད་ར། དེ་དག་ཁམས་དང་མོས་པ་སྣ་ཚོགས་པ་འདི་གའི་དེ་ཉེ་བར་འཚོ་ཡ། སེམས་ཅན་འདི་གའི་གི་འཚོ་གནས་ཐུབ་ཡ་དང་། ཁམས་དང་མོས་པ་སྣ་ཚོགས་པ་ཡོད་ཀྱི་འདོད་པ་འདི་གའི་དེ་ཕར་སྒྲུབ་ཐུབ་ཡ་གི་ད་རྒྱུ་ལ་འགྱུར་བར་ཤོག་བདག་ནི་ཉེར་འཚོའི་རྒྱུར་ཡང་ཤོག་ཟེར། བདག་ནི་སེམས་ཅན་དེ་དག་གི་ཉེ་བར་འཚོ་ཡ་གི་རྒྱུ་ག་རེ་ཡིན་ན་ཡང་རྒྱུ་དེ་དག་ལ་ཡ་སེམས་ཅན་ཐམས་ཅད་སངས་མ་རྒྱས་ཀྱི་བར་དུ་ལ་ཡ་ཨ་ནི་འགྱུར་ཐུབ་པ་ཅིག་བྱུང་བར་ཤོག་ཟེར་ནས་སྨོན་ལམ་རྒྱག་པ་རེད། ད་འདི་བར་དུ་ལ་ང་ཚོ་ལེའུ་གསུམ་པའི་ནང་ནས་ཨ་ནི་རྗེས་སུ་ཡི་རང་། ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། ཨ་ནི་བསྔོ་བ། ཨ་ནི་སྦྱིན་པའི་ཉམས་ལེན་དེ་ཚར་རེད། ད་འདི་ནས་མར་ག་རེ་གསུངས་ལབ་ན་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་སྟངས་ད། ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་སྟངས། ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་སྟངས་འདི་ད། ཞུ་སྟངས་འདི་ལ་ད་ངས་ཁྱེད་རང་ཚོ་ལ་དཔེ་ཆ་གཞན་དག་ཅིག་སྟོན་དགོས། འདི་ནས་ཧ་གོ་འགྲོ་ར། ཅིག་ཕན་ཐོགས་ཆེ་ཡ་ཡོད་ཀྱི་རེད་བསམ་གྱི་འདུག་ད། དེ་ལྟ། འོ་ད་བྱང་སྡོམ་བླང་ཚུལ། བྱང་ཆུབ་སེམས་དཔའི་སྡོམ་པ་ཞུ་སྟངས། ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་སྟངས་དེ་ལ། ད་ནི་ངས་དེ་སྟོན་བཞག་ཡོད། དང་པོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་མཁན་ཅིག་ཡིན་པ་ཡིན་ན། ངེས་པར་དུ་ག་རེ་དགོས་རེད་ཟེར་ན། བླ་མ་དགོས་མ་རེད། བླ་མ་ལ་བརྟེན་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་ཡོད་རེད་ལ། བླ་མ་ལ་མ་བརྟེན་པ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་ཡོད་རེད། ད་གལ་སྲིད་བླ་མ་ལ་བརྟེན་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་ཡིན་ན། དཔེར་ན་ཆ་བཞག་ཡིན་ན་ང་ཚོ་སྡོམ་པ་གི་རིགས་ཁ་ཤས་ཅིག་ཡོད་རེད། སྡོམ་པའི་གི་རིགས་ཁ་ཤས་ག་འདྲ་ཡོད་རེད་ལབ་ན། སྡོམ་པའི་གི་རིགས་ཁ་ཤས་ཨ་ནི་ག་ཟེར་བ་རེད། དང་པོ་བླ་མ་ལ་བརྟེན་ནས་ཞུ་དགོས། ཨ་ནི་ཕྱིས་སུ་ཨ་ནི་བླ་མ་ལ་བརྟེན་མ་དགོས་པ་རྟེན་གྱི་དྲུང་ནས། རྟེན་གྱི་དྲུང་ལབ་ན་སྐུ་འདྲ་དང་མཆོད་རྟེན་དང་ཨ་ནི་འདི་གའི་གི་ད་ག་རེ་སྐུ་པར་དང་དེ་འདྲའི་གི་མདུན་ནས་ཞུ་ན་འགྲིག་གོ་ད། གལ་སོང་། འོ་དེ་འདྲའི་ཞུ་ན་འགྲིག་ཡ་དེ་ཚོ་མེད་པ་ཡིན་ན་མདུན་གྱི་ནམ་མཁའ་ལ་ཨ་ནི་རྟེན་འདི་དང་དེ་ཡོད་བསམ་པའི་མོས་པ་བྱས་ནས་ཞུས་བཞག་ན་ཡང་འགྲིག་འགྲིག་ཡོད་རེད། བྱས་ཙང་གང་ལྟར་ག་ལབ་དགོས་རེད། བླ་མ་དགོས་ཡ་དང་མི་དགོས་ཡ་དེ་འདྲའི་མང་པོ་ཡོད་རེད། ཁ་ཤས་མང་པོ་ཅིག་ག་རེ་བླ་མ་མེད་ན། དཔེར་ན་དགེ་སློང་གི་སྡོམ་པ་དང་ང་རང་ཚོ་གྲྭ་པ་གི་ཨ་ནི་དགེ་ཚུལ་གྱི་སྡོམ་པ་དེ་ཚོ་ཚང་མ་ལ་ཨ་ནི་བླ་མ་མེད་ན་ཐོབ་ཡ་ཡོད་མ་རེད། རྟེན་གྱི་དྲུང་ནས་ཞུ་ཡ་གང་ཡང་ཡོད་མ་རེད། ད་ཡང་ང་ཚོ་ད་ལྟ་བསྙེན་གནས་ཀྱི་སྡོམ་པ་དང་ཐེག་ཆེན་གསོ་སྦྱོང་གི་སྡོམ་པ། འདི་ཚོ་འདྲ་བོ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་འདི་ཚོ་ཡིན་ན། ཨ་ནི་བླ་མའི་མདུན་ནས་ཞུས་ན་འགྲིག་གི་ཡོད་རེད། དང་པོ་ངེས་པར་དུ་བླ་མའི་མདུན་ནས་ཞུ་དགོས་ཀྱི་རེད། རྗེས་ལ་ཡ་ད་ཁྱོད་རང་ཉ་སྟོང་བརྒྱད་གསུམ་ཟེར་གི་འདུག་ཉ་སྟོང་བརྒྱད་གསུམ་ལབ་ན་ཚེས་པ་8་ཟེར་ཡ་དང་། ཚེས་པ་15་ཟེར་ཡ་འདྲ་བོ་དེ་དང་། ཚེས་པ་25་དང་28་དང་གནམ་གང་དང་དེ་ཚོ་ལ་ཡ་ད་ཉ་སྟོང་བརྒྱད་གསུམ་ཟེར་གྱི་ཡོད་རེད། དེ་འདྲའི་ལ་ཡ་གསོ་སྦྱོང་གི་སྡོམ་པ་ལེན་མཁན་མང་པོ་ཡོད་རེད། འོ་དེ་འདྲའི་ལེན་པ་ཡིན་ན་ཨ་ནི་ངེས་པར་དུ་དང་པོ་བླ་མ་རྩ་ནས་ཞུས། ཨ་ནི་དེ་ནས་སོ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 ་ཞུས་བཞག་ན་འགྲིག་པ། རྟེན་གྱི་དྲུང་ནས་ཞུ་ཡ་ཡོད་རེད། འོ་དེ་འདྲ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་ལ་ངེས་པར་དུ་བླ་མ་དགོས་རེད་ཟེར་ན་དགོས་ཡ་ཡོད་མ་རེད། རྟེན་གྱི་དྲུང་ནས་ཞུས་ན་ཡང་འགྲིག་པ་རེད། ད་གལ་སྲིད་བླ་མའི་མདུན་ནས་ཞུས་པ་ཡིན་ན་བླ་མ་དེ་ག་འདྲ་དགོས་རེད་ལབ་སོང་ན། བླ་མའི་མདུན་ནས་ཞུས་པ་ཡིན་ན་ད་འདི་གསུངས་ཡ། འདི་ཚིག་འདི་ག་བ་རེད་ལབ་ན། བྱང་ཆུབ་ལམ་སྒྲོན་གྱི་ཚིག་བྱང་ཆུབ་ལམ་སྒྲོན་ལབ་ན་འདི་གི་ད་ག་ལབ་རེད། ག་ཟེར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བརྩམས་པའི་ད་བསྟན་བཅོས་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་བ། ད་བྱང་ཆུབ་ལམ་སྒྲོན་འདི་ནང་འདི་གསུངས་ཡ། བྱང་ཆུབ་སེམས་དཔའི་ས་དག་གི། ཚུལ་ཁྲིམས་ལེགས་སུ་ཕྱོགས་པ་ཡིས། ཡང་དག་མཚན་ཉིད་ཤེས་པ་ཡིས་ཟེར། ད་ཡང་དག་མཚན་ཉིད་ཤེས་པ་ཟེར། ཤེས་དེ་ཆེ་ཤག་བླ་མ་བཟང་ལས་སྡོམ་པ་བླང་ཟེར་དེ་ད། བྱས་ད། འདི་ནང་ལ་ག་རེ་གསུངས་ཡོད་ལབ་ན་ནི། འཕགས་པ་ཐོགས་མེད་ཡོད་ར། འཕགས་པ་ཐོགས་མེད་ཀྱིས་རྩོམ་བཞག་རྒྱུ་གི་ཨ་ནི་དཔེ་ཆ་ཅིག་ཡོད་རེད། འདི་འཕགས་པ་ཐོགས་མེད་ཀྱིས་བརྩམས་བཞག་རྒྱུ་མ་རེད། འཕགས་པ་ཐོགས་མེད་མ་རེད། ག་རེ་ཟེར། དགོངས་དག་རྗེ་བཙུན་བྱམས་མགོན་གྱིས་བརྩམས་བཞག་རྒྱུ་གི་དཔེ་ཆ་བྱང་ས་ཟེར་ཅིག་ཡོད་ད། མ་རེད་མ་རེད། འཕགས་པ་ཐོགས་མེད་ཀྱིས་བརྩམས་བཞག་རྒྱུ་རེད། འཕགས་པ་ཐོགས་མེད་ཀྱིས་བརྩམས་བཞག་རྒྱུ་འདི་བྱང་ས་ཟེར་ཅིག་ཡོད་རེད། བྱས་ཙང་བྱང་ས་གི་ཚིག་ནང་ལོགས་ལ་བྱང་ཆུབ་སེམས་དཔའི་ས་དག་གི་ཟེར་དུས། འདིའི་ནང་ནས་ཨ་ནི་ལེའུ་འདི་ག་རེ་ལབ་ན་ཚུལ་ཁྲིམས་ཀྱི་ལེའུ། བྱང་ས་གི་ཚུལ་ཁྲིམས་ཀྱི་ལེའུ་ནང་ལོགས་ལ། ཨ་ནི་བླ་མ་ག་འདྲ་ཅིག་དགོས་ཀྱི་ཡོད་མེད་ལེགས་པར་གསུངས་པའི་ད། ཨ་ནི་བླ་མའི་གི་གསུང་བཞག་རྒྱུ་འདི་བླ་མའི་གི་མདུན་ནས་ཨ་ནི་སྡོམ་པ་ཞུ་ཡས་ཀྱི་ཆོ་ག་ཅིག་ཡོད་ར། ཆོ་ག་འདི་ཡང་དག་པའི་མཚན་ཉིད་ལྡན་པའི་བླ་མ་གི་བཟང་པོ་ལས་སྡོམ་པ་འདི་བླངས་ཤོག་ཅེས་གསུངས་པ་ད། བྱང་ས་གི་གསུངས་ཤག་འོ་ན་བླ་མ་འདི་ཨ་ནི་ག་འདྲ་དགོས་རེད་ལབ་ན། བྱང་ས་ནས་མར་གསུངས་ཤག་བླ་མའི་གི་ཡོན་ཏན་འདྲ་བོ་དེ། བླ་མ་འདི་ཨ་ནི་ག་འདྲ་ཞིག་དགོས་རེད་ལབ་ན། བླ་མ་འདི་ལ་ཡ་ཨ་ནི་བླ་མའི་ཁྱད་ཆོས་འདི་འདི་གསུངས་ད། སྡོམ་པའི་ཆོ་ག་ལ་མཁས་དང་། བདག་ཉིད་སྡོམ་ལ་གནས་པ་དང་། སྡོམ་པ་འབོག་བཟོད་སྙིང་རྗེ་སྟེ། བླ་མ་བཟང་པོ་ཤེས་པར་བྱ། ཅེས་གསུངས་པ་རེད་ད། བྱས་ཙང་ད་བླ་མ་འདི་ག་འདྲ་དགོས་རེད་ལབ་ན། དང་པོ་སྡོམ་པའི་ཆོ་ག་ལ་མཁས་པ་ཅིག་དགོས་རེད་ཟེར། སྡོམ་པའི་ཆོ་ག་ལབ་ན། སྡོམ་པ་འདི་ག་འདྲས་སེ་མར་གནང་དགོས་ཀྱི་ཡོད་མེད། མི་ལ་ཡ་སྡོམ་པ་འདི་ག་འདྲས་སེ་སྟེར་དགོས་ཀྱི་ཡོད་མེད། སྡོམ་པ་འབོག་ཆོག་བྱེད་སྟངས་ཀྱི་ཆོ་ག་འདི་མཁས་པ་ཆེན་པོ་ཅིག་དགོས་རེད་ཟེར། གཉིས་པ་འདི་བླ་མ་ཁོ་རང་སྡོམ་པ་འདི་གཙང་མ་སྲུང་བསྡད་རྒྱུ་ཅིག་དགོས་རེད། བླ་མ་ཁོ་རང་སྡོམ་པ་འདི་ཡག་པོ་མེད་ན་མི་ལ་སྡོམ་པ་སྟེར་ཡ་གང་ཡང་ཡོད་མ་རེད་བ། བྱས་ཙང་བླ་མ་འདི་སྡོམ་པ་གཙང་མ་ལ་བསྟེན་པ་ཞིག་དགོས་རེད། བྱས་ཙང་དང་པོ་འདི་མཁས་པ་ལ་བསྟེན་དགོས། མཁས་པའི་ཡོན་ཏན་བསྟེན་དགོས་རེད། སྡོམ་པའི་ཆོ་ག་ལ་མཁས་པ་ཟེར་མཁས་པའི་ཡོན་ཏན་བྱས། བླ་མ་འདི་ཨ་ནི་ཚུལ་ཁྲིམས་ཀྱི་ཡོན་ཏན་བསྟེན་དགོས་རེད་ད། བཙུན་པའི་ཡོན་ཏན་ལབ་ན་འདྲ། ཚུལ་ཁྲིམས་ཀྱི་ཡོན་ཏན་བདག་ཉིད་གང་ཞིག་སྡོམ་ལ་གནས་ཟེར་བཙུན་པའི་ཡོན་ཏན། ད་སྡོམ་པ་འབོག་བཟོད་ལབ་ཡ་དེ་བརྩོན་འགྲུས་ཀྱི་ཡོན་ཏན་བསྟེན་དགོས་རེད། བརྩོན་འགྲུས་ཀྱི་ཡོན་ཏན་ལབ་ཡ་དེ་ག་རེ་ལབ་དགོས་རེད་ཟེར་ན། སྡོམ་པ་འབོག་བཟོད་ལབ་ཡ་དོན་དག་དེ་ག་རེ་ལབ་དགོས་ལབ་ན། ང་ཚོ་དེ་འདྲ་ཡོད་ར། དགེ་རྒན་ཁ་ཤས་ཨ་ནི་ཨོ་ད་ང་ཚོ་འཛིན་གྲྭ་ཚོགས་ཡ་གི་དུས་ཚོད་རྫོགས་ཤག་ད་ག་ལབ་དགོས་རེད། ད་སང་ཉིན་ཤོག་ཟེར་འགྲོ་གི་ཡོད་ར། དགེ་རྒན་དེ་ལ་དུས་ཚོད་ཡོད་བཞིན་དུ་བྲེལ་བ་དེ་འདྲ་གང་ཡང་མེད་པ། དཀའ་ལས་དེ་འདྲ་གང་ཡང་ཁག་གི་མེད་བཞིན་དུ་ལ་ཨ་ནི་མི་ལ་ལབ་དགོས་པ་མ་རེད་ད། ད་ཨིན་ཇིའི་ཚིག་ལ་ཞུ་ན་ངའི་working hours དེ་རྫོགས་སོང་ལབ་ཡ་ཅིག་ཡོད་ར། ད་སློབ་ཁྲིད་བྱེད་ཡ་གི་དུས་ཚོད་རྫོགས་སོང་ཟེར་ནས། ཨ་ནི་མ་ལབ་མཁན་དེ་འདྲ་ཡོད་ར། དེ་འདྲ་མ་ཡིན་པ། བླ་མ་ཁོ་རང་ཉོབ་ཏོ་བྱེད་བསྡད་མཁན་དེ་ཡོད་ར། ད་གཡུག་ཤོག་ད་མགྱོགས་ལ་ད་ཅང་མ་སེང་བསམ་ས་དྲན་བསྡད་མཁན་དེ་ནི་འགྲིག་གི་མ་རེད། བླ་མ་འདི་སོ་སོའི་ངོས་ནས་ད་དུས་ཚོད་ཀྱི་མེད་པ་དང་སོ་སོ་གཅིག་ནད་ན་ཚ་དང་དེ་འདྲས་ཀྱི་མནར་བསྡད་ཡོད་པ་གནས་སྟངས་དེ་འདྲ་ཡིན་ན་གནས་ཚུལ་ཁ་ཁ་རེད་མ་གཏོགས། གཞན་སློབ་མ་འདི་གིས་ག་དུས་ཡིན་ན་ཡང་སློབ་མ་ལ་ཡ་བརྩེ་བ་ཡོད་བསྡད་པ། སྙིང་རྗེ་ཡོད་བསྡད་པ། སློབ་མ་ལ་ཡ་ག་དུས་སྡོམ་པ་གནང་རོགས་བྱེད་ཟེར་ན་གནང་ཆོག་ཆོག་ཅིག་བསྡད་མཁན། འོ་འདི་འདྲས་ཅིག་དགོས་རེད། བརྩོན་འགྲུས་དགོས་མཁན་ཅིག་དགོས་རེད། བླ་མ་འདི་བརྩོན་འགྲུས་ཡོད་པ་ཅིག་དགོས་རེད། སྡོམ་པ་འབོག་བཟོད་ཟེར་དེ་རེད། འབོག་ཡ་ལ་བཟོད་པ་ཡོད་པ། བརྩོན་འགྲུས་ཡོད་པ་ཟེར་དེ་རེད། སྙིང་རྗེ་ལྡན་ལབ་ཡ་དེ། སྙིང་རྗེ་ལྡན་ཟེར་གོ་བ་ག་རེ་དགོས་ལབ་ན། བླ་མ་འདི་བླ་མ་བཟང་པོ་འདི་བྱང་ཆུབ་སེམས་དཔའི་སྡོམ་པ་གནང་མཁན་གྱི་བླ་མ་འདི་ག་རེ་དགོས་ལབ་ན་ཀུན་སློང་ཡག་པོ་ཅིག་དགོས་རེད། བླ་མ་ཁོ་རང་གི་བསམ་བློ་ལ་ཨོ་ངས་མི་མང་པོ་ལ་སྡོམ་པ་སྟེར་བ་ན་མི་ཚང་མ་ངའི་དགེ་ཕྲུག་ཆགས་འདུག་རེད། ང་ལ་དགེ་ཕྲུག་མང་པོ་ཆགས་ཀྱི་རེད། ང་ལ་དཔེ་དེ་ཞབས་ཕྱི་ཞུ་མཁན་མང་པོ་ཆགས་ཀྱི་རེད། མི་ཚང་མ་ང་དགའ་བོ་བྱེད་ཀྱི་རེད། ང་སྐད་གྲགས་ཆེན་པོ་ཆགས་ཀྱི་རེད། འོ་འདི་འདྲའི་གི་བསམ་བློ་འདི་ཡོད་ན་འགྲིག་གི་མ། བླ་མ་འདི་ཀུན་སློང་འདི་མཐའ་གཅིག་ཏུ་སྡོམ་པ་གནང་ས་གི་ཨ་ནི་སློབ་མ་འདི་ལ་ཡ་བརྩེ་བ་ཡོད་བསྡད་པ། འོ་ནས་འདི་ལ་ཅིག་མི་ཚེ་འདི་ནང་ཕན་ཅིག་ཐོགས་རོགས་བྱེད་ན་བསམ་པའི། འོ་དེ་འདྲའི་གི་བསམ་བློ་ཡོད་བསྡད་པ་ཞིག་དགོས་རེད་ཅེས་གསུངས། ད་སྙིང་རྗེ་དང་ལྡན་པ་ཟེར་ཏེ་ཀུན་སློང་གི་ཁྱད་ཆོས་དེ། ཅི་ད་བླ་མ་བཟང་པོ་ཤེས་པར་བྱ། ད་བླ་མ་དེ་འདྲ་རེད་ད། བླ་མ་དེ་འདྲ་ཞིག་སྒོ་ནས་ད་སྡོམ་པ་བླང་དགོས་རེད། ད་རྟེན་གྱི་དྲུང་ནས་སྡོམ་པ་བླངས་ན་འགྲིག་གི་རེད་ལ་འགྲིག་གི་རེད། རྟེན་གྱི་དྲུང་ནས་སྡོམ་པ་བླངས་ན་འགྲིག་གི་ཡོད་པའི་ཁུངས་འདྲ་བོ་འདི་རེད། དེ་ལ་འབད་པས་འདི་འདྲ་བའི། ད་དེ་ལ་འབད་པ་བྱང་ཆུབ་སེམས་དཔའི་གི་སྡོམ་པ་ཨ་ནི་ཡ་འབད་བརྩོན་བྱེད་མཁན་ཅིག་ཡིན་པ་ཡིན་ན། གལ་ཏེ་བླ་མ་མ་རྙེད་ན། དེ་ལས་གཞན་སྡོམ་ནོད་པ། དེ་ལས་གཞན་སྡོམ་པ་ནོད་ཡ་ཡོད་རེད། ཆོ་ག་ཡང་དག་ཤེས་པར་བྱ། དེ་ཁུངས་དེ་ག་བ་ལ་ལྟ་ཡོད་ན། དེ་ལ་སྔོན་ཚེ་འཇམ་དཔལ་དཔལ། ཨ་བ་རཱ་ཛར་གྱུར་པ་ཡི། ཇི་ལྟར་བྱང་ཆུབ་ཐུགས་བསྐྱེད་པ། འཇམ་དཔལ་གྱིས་ནི་སངས་རྒྱས་ཞིང་། རྒྱན་གྱི་མདོ་ལས་ཤེས་པར་བྱ། སངས་རྒྱས་བཅོམ་ལྡན་འདས་ཀྱིས་འཇམ་དཔལ་སངས་རྒྱས་ཀྱི་ཞིང་རྒྱན་གྱི་མདོ་ཟེར་འདིའི་ནང་ལོགས་ལ་གསུངས་འདུག་དེའི་ནང་ལོགས་ག་རེ་གསུངས་འདུག་ལབ་ན། སྔོན་ཚེ་སྔོན་དུས་ཚོད་གཅིག་ལ་ཡ་འཇམ་པའི་དཔལ་ཟེར་དང་ཨ་བ་རཱ་ཛར་གྱུར་པ་ཟེར་ཏེ་བྱང་ཆུབ་སེམས་དཔའ་འཇམ་དཔལ། བྱང་ཆུབ་སེམས་དཔའ་འཇམ་དཔལ་དེ་སྔོན་མ་དུས་ཚོད་གཅིག་ལ་རྒྱལ་པོ་གཅིག་ལ་སྐྱེ་བ་ལེན་ནས་རྒྱལ་པོ་ཨ་བ་རཱ་ཛ་ཟེར་ཅིག་ལ་སྐྱེ་བ་ལེན་བཞག་སྐབས་དེ་དུས་བྱང་ཆུབ་སེམས་དཔའ་མ་རེད། མ་ཡིན་པ་ཡིན་ཙང་ད་སྐབས་དེ་དུས་ཨ་ནི་སྐབས་དེ་དུས་ཀྱི་ད་སངས་རྒྱས་ཕལ་ཆེར་འོད་སྲུང་ཡིན་ན་ག་རེ་ཡིན་ན་སྐབས་དེ་དུས་དུས་ཚོད་གཅིག་རེད་ད། བྱས་ཙང་སངས་རྒྱས་ཡ་ཨ་ནི་ཁོ་རང་དེ་ག་ལབ་དགོས་རེད། སངས་རྒྱས་ཨ་ནི་ག་ལབ་དགོས་རེད། ལྷ་ཁང་གཅིག་ལ་ཕེབས་བྱས། ཨ་ནི་སངས་རྒྱས་ཀྱི་འོད་སྲུང་ཡིན་ན་སངས་རྒྱས་ག་རེ་ཡིན་ན་གཅིག་གིས་ཨ་ནི་སྐུ་གཅིག་གཟིགས། སྐུ་དེ་ལ་དཔེ་སྐུ་དེ་གཟིགས་དུས་ཙམ་པ་ལ་དཔེ་དད་པ་ཞེ་པོ་ཅིག་འཁྲུངས་ནས། ཨ་ནི་དེའི་ནང་ལོགས་ལ་ཨ་ནི་ག་ལ་ལྷ་ཁང་འདི་གི་སྐུ་བརྙན་ཡིན་ན་ད་མཆོད་དཔོན་ཡིན་ན་ག་ཡིན་ན་འདི་དེ་ལ་ཡ་ཨ་ནི་སྐད་ཆ་དྲིས་བྱས། ཨ་ནི་སངས་རྒྱས་ཀྱི་ལོ་རྒྱུས་སངས་རྒྱས་འོད་སྲུང་ཡིན་ན་ག་རེ་ཡིན་ན་སྐབས་དེ་དུས་སངས་རྒྱས་དེ་དྲན་གྱི་མི་འདུག་གང་ལྟར་ལོ་རྒྱུས་དེ་ཨ་ནི་མར་འགྲེལ་བཤད་བརྒྱབ་བྱས་ཁོས། ཨ་ནི་དེ་གི་ད་སྔོན་བྱང་ཆུབ་ཀྱི་སེམས་སྐྱེ་བ་དང་སེམས་ཅན་ལ་ཕན་ཐོགས་ནས་ཆོས་གསུངས་པ་ད་དེ་འདྲས་ཀྱི་ལོ་རྒྱུས་དེ་ཚོ་མར་ཅིག་གསུངས་ཏེ་ཨ་ནི་དཔེ་དད་པ་ཞེ་པོ་ཅིག་འཁྲུངས་ནས། ཨ་ནི་ཁོ་རང་གི་ཨ་ནི་སྐུ་འདྲ་ད་ག་རང་གི་མདུན་ལ་ཡ། ཨ་ནི་སངས་རྒྱས་ཁྱོད་རང་གིས་ཨ་ནི་སེམས་ཅན་གྱི་འགྲོ་དོན་ག་འདྲ་བྱེད་ཡོད་པ་ནང་བཞིན་ངས་བྱེད་ཀྱི་ཡིན་ཟེར་ནས་འདུག་ཟེར་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་རེད་ཟེར་ཁོ་རང་། བྱས་ཙང་བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡ་དང་པོ་འདྲ་བོ་རྟེན་གྱི་དྲུང་ནས་བླང་མཁན་འདྲ་བོ་འདི་ཁོ་རང་ཆགས་བསྡད་ཀྱི་ཡོད་ཟེར་བ། འོ་ད་འདི་གསུང་གི་ཡོད་རེད་ད། བྱས་ཙང་འདི་སྔོན་མ་འདི་ག་བ་འདུག་ལབ་ན་བཀའ་འགྱུར་ནང་འདུག་བཀའ་འགྱུར་གྱི་ཁུངས་ག་བ་འདུག་ལབ་ན་བཀའ་འགྱུར་གྱི་དཔེ་ཆ་དེ་ག་བ་ལ་འཇམ་དཔལ་སངས་རྒྱས་ཀྱི་ཞིང་རྒྱན་གྱི་མདོ་ཟེར་འདིའི་ནང་ལ་འདུག་བྱས་ཙང་མདོ་ལས་བཤད་པ་ལྟར་དེ་བཞིན་འདི་ནི་རབ་གསལ་བྲིས། དེ་ངས་བྱང་ཆུབ་ལམ་གྱི་སྒྲོན་མ་ནང་ལ་ད་ག་རང་བྲིས་བཞག་ཡོད་ཅེས་གསུངས། མཁྱེན་སོང་། ད་བྱང་ས་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་ལ་ཡ། ཨ་ནི་ཆོ་ག་འདོན་དགོས་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་གི་ཆོ་ག་བཏང་དགོས་རེད་བ། ད་ཆོ་ག་འདི་ལ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཆོ་ག་འདི་ལ་མང་པོ་ཞེ་པོ་ཅིག་ཡོད་དེ་རེད། ཆོ་ག་མང་པོ་ཡོད་རེད་དེ། ད་ང་ཚོ་ནམ་རྒྱུན་སྐད་གྲགས་ཚ་ཤོས་དེ་སྐུ་མདུན་གྱིས་སྔོན་མ་གནང་བསྡད་དེ་བྱང་ས་ཟེར་དེ་རེད། བྱང་ས་ནས་མར་བྱང་ཆུབ་སེམས་དཔའི་སྡོམ་པ་གནང་སྟངས་ཅིག་ཡོད་རེད། ཆོ་ག་ཅིག་ཡོད་རེད། འདི་མར་འདིའི་ཐོག་ནས་གནང་པ་ཡིན་ན་ད་ཡག་ཤོས་རེད། ད་དེ་རིང་སང་ཉིན་སྐུ་མདུན་གྱིས་དྲ་ཐོག་སྒང་ནས་མར་གནང་གི་འདུག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་ཟེར་གནང་གི་འདུག་འདི་ཡ་བསྡུས་པ་ཅིག་རེད། དེ་སྤྱིར་བཏང་ནས་ག་ལབ་དགོས་རེད། ད་འདི་གསང་སྔགས་ཀྱི་གཞུང་དང་འབྲེལ་བ་ཡོད་བསྡད་པ་ཅིག་རེད། འགྲིག་བསྡད་པ་ད་དེ་གནང་སྟངས་ཅིག་རེད། ད་ནམ་རྒྱུན་ཡང་ད་ལྟ་ངས་ག་ཟེར་དགོས་རེད། གོང་ལ་ད་ལྟ་དེ་ག་ལབ་སྤྱོད་འཇུག་ནང་ལོགས་ལ་མར་ཨ་ནི་གསུངས་བཞག་རྒྱུ་གི་ཚིག་ཅིག་འདུག་འདི་རང་ཐོག་ནས་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡས་ཅིག་འོ་འདུག་བྱས་ནས་ཞུ་སྟངས་འདྲ་བོ་ཅིག་རིམ་པ་མི་འདྲ་བ་མང་པོ་ཡོད། ད་ཡིན་ནའི་འདི་ག་རང་དགོས་མ་རེད། ད་དེ་མ་ཡིན་པའི་ཆོ་ག་མང་པོ་ཡོད། ད་ད་ལྟ་ངས་གསུམ་འདི་འགྲེལ་བཤད་རྒྱབ་ཐུབ་ན་བསམ་སོང་། ད་བྱང་ས་ནས་མར་གསུང་ཡས་ཀྱི་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གནང་ཡ་དང་བྱང་ཆུབ་སེམས་དཔའི་སྡོམ་པ་བྱང་ཆུབ་ཀྱི་སེམས་དེ་ལ་གཉིས་ཡོད་ར། སྨོན་སེམས་ཀྱི་སྡོམ་པ་དང་འཇུག་སེམས་ཀྱི་སྡོམ་པ་གཉིས་ཡོད། ད་སྨོན་སེམས་ཀྱི་སྡོམ་པ་དེ་ལ་སྨོན་སེམས་དམ་བཅའ་ཅིག་བཟུང་བ་ལབ་ཡོད། ཨ་ནི་འཇུག་སྡོམ་གནང་ཡ་དེ་རེད། ད་སྨོན་སེམས་དམ་བཅའ་ཅིག་བཟུང་བ་དང་འཇུག་སྡོམ་བླང་ཡ་གཉིས་ཡོད། ད་འདི་གཉིས་སྔོན་ལ་ག་རེ་བླང་དགོས་ཟེར་ན་སྐྱབས་འགྲོ་གི་སྡོམ་པ་དེ་བླང་དགོས། ད་བྱང་ས་གི་ནང་ལོགས་འདི་ཡོད། བྱས་ཙང་ད་ཁྱེད་རང་ཚོ་མ་འོངས་པ་ལ་ཁྱེད་རང་ཚོ་རྟེན་གྱི་དྲུང་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གནང་མཁན་དེ་འདྲ་ཡིན་པ་ཡིན་ན་ར་ད། ཁྱེད་རང་ཚོ་ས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 ོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་མཁན་ཉི་མ་རྟག་པར་ཞུ་གི་ཡིན་ན་འདྲ་འདུག་ཨ་ནི་སྐབས་རེ་སྐབས་རེ་ཚེས་བཟང་དུས་བཟང་ལ་ཞུ་གི་ཡིན་ན་འདྲ། ད་གལ་ཆེ་ཤོས་དེ་ག་རེ་ཡོད་ལབ་ན། གནས་སྐོར་དེ་འདྲ་འགྲོ་བའི་སྒང་ལ་ཨ་ནི་དཔེ་ཟང་ངེ་ཟིང་ངེ་མ་འགྲོ་བ་བྱས། ས་ཆ་དེ་ཚོ་ལྟ། ཨ་ནི་འདི་འདྲ་ཅིག་པར་འདྲ་བོ་རྒྱག་ཕེས་བུག་ནང་བླུགས་དེ་འདྲ་བྱས་ན་མ་ཡིན་པ་བྱས། དཔེར་ན་རྒྱ་གར་རྡོ་རྗེ་གདན་འདྲ་བོ་དེ་འདྲ་དང་། ཨ་ནི་ནཱ་ལེནྡྲ་དགོན་པ་དང་དེ་འདྲ་ལ་འགྲོ་བའི་སྒང་ལ་དཔེར་ན་ནཱ་ལེནྡྲ་དགོན་པ་འདྲ་བོ་ཆ་བཞག་ན་སྔོན་གྱི་ཨ་ནི་རྒྱ་གར་གྱི་ད་པཎ་གྲུབ་17དང་གྲུབ་ཆེན་80དང་འདི་གའི་ཚང་མ་སྔོན་མ་དང་པོ་ང་ཚོ་ནང་བཞིན་མི་ཕལ་པ་བྱས་ནས་སླེབས། ཨ་ནི་ནཱ་ལེནྡྲ་དགོན་པ་འདིའི་ནང་ལ་སློབ་སྦྱོང་བྱས། ཨ་ནི་འདི་གའི་ཆོས་ཐོས་བསམ་སྒོམ་བྱས་ནས་བྱང་ཆུབ་ཀྱི་སེམས་སྔོན་མ་ཁྱོན་ནས་མེད་པ་གསར་དུ་འཁྲུངས་པ་དེ་ནི་ས་ཆ་འདིའི་སྒང་ནས་འཁྲུངས་བཞག་རྒྱུ་མང་པོ་ཞིག་བྱུང་ཚར་ར། བྱས་ཙང་ནཱ་ལེནྡྲ་དགོན་པ་ཟེར་སྤྱིར་བཏང་ད་ལྟ་ད་ས་རྡོར་འདི་མ་གཏོགས་གང་ཡང་ཡོད་མ་རེད། ད་ཡིན་ན་ཡང་ད་ས་ཆ་འདི་རྩ་ཆེན་པོ་ཡོང་སྟངས་ནི་འདི་རེད། ས་ཆ་འདིའི་སྒང་ནས་བྱང་ཆུབ་སེམས་དཔའ་མང་པོ་ཅིག་བྱང་ཆུབ་ཀྱི་སེམས་དང་པོ་སྐྱེ་ས་ཆགས་བསྡད་ཡོད་ད། འོ་འདི་འདྲས་ཆགས་བསྡད་ཡོད། ཨ་ནི་རྒྱ་གར་རྡོ་རྗེ་གདན་འདི་འདྲས་འགྲོ་བའི་སྒང་ལ་ཨ་ནི་ རྡོ་རྗེ་གདན་མཆོད་རྟེན་གྱི་ད་སངས་རྒྱས་ཀྱི་སྐུ་མདུན་ཁོ་རང་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཐུབ་ན་ཡག་པོ། འདི་མེད་ན་ཕྱི་ལོགས་མར་ཐོན། མཆོད་རྟེན་གྱི་མདུན་ལ་ཞུས་ན་ཡང་འགྲིག་ར། ཡང་སྐུ་མདུན་ལ་ཞུས་བསྡད་ན་མི་མཆོད་མཇལ་ཞུ་མཁན་མང་པོ་སོང་ཙང་ཡང་འདི་འདྲ་ལ་ཡང་གནོད་སྐྱེལ་ལམ་ཁ་བཀག་བསྡད་མཁན་སོགས་བྱས་ན་ཡག་པོ་ཡོད་མ་རེད་བ། བྱས་ཙང་ད་ཆོ་ག་ཞུ་མཁན་གལ་སྲིད་སྡོམ་པ་ཞུ་མཁན་ཡིན་ན་ད་ཁྱེད་ཚོ་དང་པོ་ག་རེ་བྱེད་དགོས་ལབ་ན། ཨ་ནི་ཕྱག་གསུམ་འཚལ་རེད་བ། ཕྱག་གསུམ་འཚལ་ནས་པུས་མོ་གཡས་པ་ལྷ་ང་ས་ལ་བཙུགས་ནས་ཟེར་གྱི་འདུག་ཡང་ཙོག་ཙོག་བྱས་ནས་བསྡད་ན་ཡང་འགྲིག་གི་རེད། ཨ་ནི་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས་ཨ་ནི་ཞུ་དགོས་པ། ད་ཆོ་ག་འགྲོ་སྟངས་འདྲ་བོ་བྱས་ན་འདི་རེད་ད། ཡིན་ན་ནམ་རྒྱུན་སྐུ་མདུན་གྱིས་ཙོག་ཙོག་བྱེད་ཨ་གསུངས་ད། ཡར་བཞེངས་བྱས་ཙོག་ཙོག་བྱེད་ཨ་གསུངས་ད། ཙོག་ཙོག་བྱས་ནས་བསྡད་དགོས་པ་རེད། ཨ་ནི་ཁྱེད་རང་ཚོ་འདོན་ཐུབ་ན་ད། རྒྱུན་ཆགས་ཐུན་གསུམ་པ་ལས་སྦྱོར། ནམ་རྒྱུན་རྒྱུན་ཆགས་གསུམ་པ་འདོན་གྱི་ཡོད། སྟོན་པ་བཅོམ་ལྡན་འདས་ཞེས་བྱ་བ་དགྲ་བཅོམ་པ་ཡང་དག་པར་ཟེར། འདི་ནི་མར་འདོན་ཐུབ་ན་ནི་ཡག་པོ་ཞིག་རེད། ད་འདི་འདྲའི་ཅིག་འདི་ནི་མར་ཆ་ཚང་མར་འདོན་ཐུབ་ན་ཡག་པོ་ཞིག་རེད། ད་འདི་འདྲ་འདོན་མ་ཐུབ་ན་སངས་རྒྱས་ཆོས་ཚོགས་མ་དེ་ཚར་གསུམ་འདོན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ལས་སྦྱོར། འོ་འདི་ཚར་གསུམ་འདོན། འགྲིག་སོང་། འོ་འདི་འདོན་ཚར་བའི་རྗེས་ལ་ཨ་ནི་ག་རེ་འདོན་དགོས་ལབ་ན་ཡན་ལག་བདུན་པ་འདོན་དགོས། ད་ཡན་ལག་བདུན་པ་ཁ་སང་ང་ཚོ་སྤྱོད་འཇུག་ནང་ཡན་ལག་བརྒྱད་བཤད་ཚར་སོང་། ནམ་རྒྱུན་ང་ཚོ་ཡན་ལག་བདུན་པ་འདོན་དགོས་རེད། ཡན་ལག་བདུན་པ་དེ་ག་རེ་ལབ་ན། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་དང་། དུས་གསུམ་གཤེགས་པའི་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལུས་དང་ངག་ཡིད་དང་བས་ཕྱག་བགྱིའོ་ལབ་ཡོད། འོ། ཡན་ལག་བདུན་པ་ཁྱོད་རང་ཚོ་འདི་ཡོད་པས། འདོན་ཤེས་ཀྱི་ཡོད་པས། འདོན་ཤེས་ཀྱི་ཡོད་ན་ཡན་ལག་བདུན་པ་འདི་ཚར་གསུམ་འདོན་དགོས། ཡན་ལག་བདུན་པ་ནང་ད་ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་སྡིག་པ་བཤགས་པ་དང་ཨ་ནི་ག་ལབ་དགོས་རེད། རྗེས་སུ་ཡི་རང་དང་ཆོས་ཀྱི་འཁོར་ལོ་བསྐོར་བ་དང་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་འདི་ཚར་གསུམ་འདོན་དགོས་པ་ད། མཁྱེན་སོང་། འོ་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས་ཚར་གསུམ་འདོན། གོ་བརྡ་འཕྲོད་སོང་། ངས་ལབ་ཡ་གོ་བརྡ་འཕྲོད་སོང་། དང་པོ་ག་རེ། སངས་རྒྱས་ཆོས་ཚོགས་མ་མགོ་ནས་མར་བྱས་སངས་རྒྱས་ཆོས་ཚོགས་མ་བར་དུ་འདོན་ཐུབ་ན་འགྲིག་པ་རེད། འདི་མ་བྱུང་ན་ཁ་ཐུག་གོ་ར་སངས་རྒྱས་ཆོས་ཚོགས་མ་དེ་ལན་གསུམ་འདོན། འདིའི་རྗེས་ལ་ཡན་ལག་བདུན་པ་དེ་ལན་གསུམ་འདོན། འགྲིག་སོང་། གསལ་པོ་ཆགས་སོང་། གསལ་པོ་ཆགས་སོང་། ཨོ་རྒན་ལགས། ཨོ། ད་ལན་གསུམ་འདོན་ཚར་བའི་རྗེས་ལ་ཨ་ནི་གཞི་ནས་བྱང་ས་གི་ཚིག་འདི་བཏོན་ན་ཡག་པོ་རེད། ད་བྱང་ས་གི་ཚིག་འདི་རེད་ད། བདག་མིང་འདི་ཞེས་བགྱི་བ། ད་དཔེར་ན་སོ་སོ་ག་རེ་ཡིན་ན་ང་འདྲ་བོ་ཡིན་ན་ང་བདག་དགེ་སློང་བསྟན་འཛིན་ཟིལ་གནོན་ཞེས་བགྱི་བ། ཨ་ནི་དུས་འདི་ནས་བཟུང་སྟེ་ཨ་ནི་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། རྐང་གཉིས་རྣམས་ཀྱི་མཆོག་ད་བྱང་ཆུབ་སེམས་དཔའི་སྡོམ་པ་སྨོན་སེམས་ཀྱི་སྡོམ་པ་ལབ་ན་རེད། སྨོན་སེམས་དམ་བཅའ་ཅིག་མ་བཟུང་སྔོན་ལ་ཨ་ནི་སྐྱབས་འགྲོའི་སྡོམ་པ་དེ་བཟུང་དགོས། སྐྱབས་འགྲོའི་སྡོམ་པ་འདི་རེད་ད། བདག་མིང་འདི་ཞེས་བགྱི་བ་ཟེར། བདག་ཨ་ནི་དགེ་སློང་ཨ་ནི་བསྟན་འཛིན་ཟིལ་གནོན་ཞེས་བགྱི་བ་ཟེར། ད་ཁྱེད་རང་ཚོ་སུ་འདྲ་ཞིག་ཡིན་ན་ཡང་ཨ་ནི་ཁྱེད་རང་སོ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 ་མིང་འདི་བཏོན་ནས་ཨ་ནི་བདག་ཨ་ནི་སྒྲོལ་མ་ཚེ་རིང་ཡིན་ན་འདྲ་འདུག་བློ་བཟང་སྒྲོལ་མ་ཡིན་ན་འདྲ། བདེ་ཆེན་རི་ཆུ་ཡིན་ན། ཡང་བཟང་དཔལ་མོ་ཡིན་ན། ཨ་ནི་ག་རེ་ཡིན་ན་ད་འདི་མར་གསུངས་བྱས། བདག་ཨ་ནི་དགེ་སློང་བསྟན་འཛིན་ཟིལ་གནོན་ཞེས་བགྱི་བ། དུས་འདི་ནས་བཟུང་སྟེ་ཨ་ནི་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་མཆིའོ་ཟེར་དུས་ཨ་ནི་སངས་རྒྱས་དཀོན་མཆོག་ལ་སྐྱབས་འགྲོ་ཞུ་བ་ད་སྐྱབས་འགྲོའི་སྡོམ་པ་ལེན། བདག་མིང་འདི་ཞེས་བགྱི་བ། དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ཆོས་རྣམས་ཀྱི་མཆོག་ཞི་བ་འདོད་ཆགས་དང་བྲལ་བའི་ཆོས་རྣམས་ལ་སྐྱབས་སུ་མཆིའོ་ཟེར་དུས་ཙམ་པ་ལ་ཨ་ནི་ཆོས་དཀོན་མཆོག་གི་ད་འདི་བྱེད་པ་རེད། སྡོམ་པ། ཆོས་དཀོན་མཆོག་ལ་སྐྱབས་འགྲོ་བྱས་ནས་སྡོམ་པ་ཞུ་བ་རེད། བདག་མིང་འདི་ཞེས་བགྱི་བ་ཟེར་ཏེ་ཡང་རང་ཅག་འདོན་དགོས་རེད། བདག་དགེ་སློང་བསྟན་འཛིན་ཟིལ་གནོན་ཞེས་བགྱི་བ། དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ཨ་ནི་ཚོགས་རྣམས་ཀྱི་མཆོག་འཕགས་པ་བྱང་ཆུབ་སེམས་དཔའ་ཕྱིར་མི་ལྡོག་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ་ཟེར། ད་འདི་ལན་གསུམ་བཏོན། ལན་གསུམ་བཏོན་དུས་ཙམ་པ་ལ་ལན་གསུམ་པ་དེ་ལ་ཨ་ནི་སྐྱབས་འགྲོའི་སྡོམ་པ་ཐོབ་སོང་བསམ་པའི། གལ་སྲིད་དེ་སྔ་ཕན་ཆད་ཨ་ནི་སྡོམ་པ་ཞུས་མ་མྱོང་མཁན་ཅིག་ཡིན་ན་ཨ་ནི་གསར་དུ་ཐོབ་སོང་བསམ་བསམ་འདྲ་བོ་དྲན། ཡང་གལ་སྲིད་སྡོམ་པ་ཞུས་ནས་ཉམས་བསྡད་ཡོད་ན་ཉམས་པ་དེ་སོར་ཆུད་སོང་བསམ་བསམ་འདྲ་བོ་དྲན། ཡང་གལ་སྲིད་མ་ཉམས་བྱས་གནས་བསྡད་ཡོད་ན་གོང་ནས་གོང་དུ་འཕེལ་སོང་བསམ་བསམ་འདྲ་བོ་ཞིག་དྲན་དགོས་ཡ་འདུག་འོ་ད་འདུག་ཟེར་སྐྱབས་འགྲོའི་སྡོམ་པ་ཞུ། ད་དེ་ནས་སྨོན་སེམས་ཀྱི་སྡོམ་པ་ལབ་ན་འདྲ་འདུག་སྨོན་སེམས་དམ་བཅའ་ཅིག་བཟུང་དུས་ད་འདི་རེད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། སྔོན་མ་ང་ཚོ་མང་པོ་འདི་སྐུ་མདུན་གྱིས་མར་སྡོམ་པ་གནང་དུས་ང་ཚོ་རྗེས་ཟློས་མང་པོ་བྱས་ཚར། ད་དེ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ་ལ། བདག་དགེ་སློང་བསྟན་འཛིན་ཟིལ་གནོན་ཞེས་བགྱི་བས། སྐྱེ་བ་འདི་དང་སྐྱེ་བ་གཞན་དང་གཞན་དག་ཏུ། སྦྱིན་པའི་རང་བཞིན་དང་ཚུལ་ཁྲིམས་ཀྱི་རང་བཞིན་དང་སྒོམ་པའི་རང་བཞིན་གྱི་དགེ་བའི་རྩ་བ་བདག་གིས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བའི་དགེ་བའི་རྩ་བ་དེས། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་ས་ཆེན་པོ་ལ་རབ་ཏུ་བཞུགས་པའི་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཐུགས་བསྐྱེད་པར་མཛད་པ་དེ་བཞིན་དུ། བདག་དགེ་སློང་བསྟན་འཛིན་ཟིལ་གནོན་ཞེས་བགྱི་བས། ཨ་ནི་ད་འདིར། ཞིག་གིས་བས་ཀྱང་དུས་དེ་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཆེན་པོ་ལ་སེམས་བསྐྱེད་པར་བགྱིའོ། སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བར་བགྱིའོ། མ་གྲོལ་བ་རྣམས་གྲོལ་བར་བགྱིའོ། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བར་བགྱིའོ། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བར་བགྱིའོ་ཟེར། ད་འདི་ལན་གསུམ་བཏོན། མཁྱེན་སོང་། ད་འདི་ལན་གསུམ་བཏོན་ཚར་བའི་རྗེས་ལ་ཨ་ནི། ཁ་སང་ལན་གསུམ་པ་འདི་བཏོན་དུས་ཙམ་པ་ལ་དཔེར་ན་ནཱ་ལེནྡྲ་འདྲ་བོ་ཅིག་ལ་ཨ་ནི་སྡོམ་པ་འདྲ་བོ་ཞུ་འདོད་ཡོད་ན། ཨ་ནི་སྔོན་ཨ་ནི་ག་ལ། མགོན་པོ་ཀླུ་སྒྲུབ་དང་ཨ་ནི་འཕགས་པ་ཐོགས་མེད་དང་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་སོགས་པ་ད་རྒྱ་གར་གྱི་པཎ་གྲུབ་17་དེ་གས་ཀྱི་བྱང་ཆུབ་ཀྱི་སེམས་ག་འདྲ་འདྲ་ཞིག་སྐྱེས་ཡོད་ན་དེ་ནང་བཞིན་ངའི་རྒྱུད་ལ་ཐོབ་སོང་བསམ་ཞིག་ད་སྡོམ་པ་གསར་དུ་ཞུ་མཁན་ཡིན་ན་ཐོབ་སོང་བསམ་ས་འདྲ་བོ་ཞིག་དྲན། ཨ་ནི། ཐོབ་བཞག་རྒྱུ་སྔོན་མ་ནས་ཐོབ་བསྡད་ཡོད་ན་ཐོབ་ཚར་རྒྱུ་དེ་ཉམས་པ་ཡིན་ན་ཉམས་པ་སོར་ཆུད་སོང་བསམ་ས་འདྲ་བོ་ཞིག་ཡང་། ཉམས་མེད་པ་ཡིན་ན་གོང་ནས་གོང་དུ་འཕེལ་སོང་བསམ་ས་འདྲ་བོ་ཞིག་འདུག་དྲན་ཅིག་འོ་ད་འདུག་བྱས་ནས་སྡོམ་པ་ཞུ་དགོས་པ་རེད། མཁྱེན་སོང་། འོ་ད་འདི་རེད། ད་འདི་ལན་གསུམ་བཏོན་དགོས་པ་རེད། ད་འདི་རྗེས་ལ་ཨ་ནི་འཇུག་སྡོམ་རེད། བྱང་ཆུབ་སེམས་དཔའ་དེ་ལ་བྱང་ཆུབ་ཀྱི་སེམས་དེ་སྨོན་སེམས་དང་འཇུག་སེམས་གཉིས་ཡོད་ན་ད་འཇུག་སེམས་ཀྱི་སྡོམ་པ། འཇུག་སྡོམ་ལེན་ཡ་དེ་དེ་རེད། བདག་མིང་འདི་ཞེས་བགྱི་བ། ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་དང་། ས་ཆེན་པོ་ལ་བཞུགས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ལ་གསོལ་བ་འཚལ་ཏེ། དེ་དག་གི་སྤྱན་སྔར་བྱང་ཆུབ་སེམས་དཔའི་བསླབ་པའི་གཞི་ཐམས་ཅད་དང་། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཐམས་ཅད་དང་། སྡོམ་པའི་ཚུལ་ཁྲིམས་དང་། ག་རེ་ཟ། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གང་ལས་འདས་པའི་བྱང་ཆུབ། གང་ལ་ཟ། འདས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བསླབས་པ་དང་། མ་འོངས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་སློབ་པར་འགྱུར་བ་དང་། ཕྱོགས་བཅུ་ན་ད་ལྟར་བཞུགས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ད་ལྟར་སློབ་པ་རྣམས་ཀྱིས་བདག་གིས་ཡང་དག་པར་བླང་ངོ་ཟེར་དུས་ཙམ་པ་ད་འདི་བར་དུ་ལ་ཡང་ཨ་ནི་འཇུག་སྡོམ་འདི་བླང་གི་ཡོད་རེད་ད། མཁྱེན་སོང་། འོ་ད་འཇུག་སྡོམ་བླང་ཡ་འདི་ཆོ་ག་འདྲ་བོ་འདི་འདི་རེད་ད། མཁྱེན་སོང་། འོ་ད་འདི་ཁྱེད་རང་ཚོ་བླངས། ད་འདི་བླངས་པའི་ཚར་ལ་ཨ་ནི་ཚར་གསུམ་པ་འདི་འདོན་འོང་དུས་ཙམ་པ་ལ་ཨ་ནི་འཇུག་སྡོམ་བླང་དུས་ག་རེ། སྔོན་གྱི་ད་བྱང་ཆུབ་སེམས་དཔའ་དང་ད་ལྟ་གི་བྱང་ཆུབ་སེམས་དཔའ་དང་མ་འོངས་པའི་བྱང་ཆུབ་སེམས་དཔའ་འདི་ཚོ་གིས་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་ལ་སོགས་པའི་གི་བསླབ་པའི་ཉམས་ལེན་ག་འདྲ་རེ་བྱས་ཡོད་ན། ད་གལ་སྲིད་རྒྱ་གར་རྡོ་རྗེ་གདན་དང་ཨ་ནི་ཅིག་ག་རེ་ནཱ་ལེནྡྲ་འདི་འདྲ་བཞུགས་སྡོད་ན་ཨ་ནི་ནཱ་ལེནྡྲ་བ་ལ་མགོན་པོ་ཀླུ་སྒྲུབ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་ལ་སོགས་པ་ཉམས་ལེན་ག་འདྲ་རེ་བྱས་ཡོད་ན་ཡང་ངས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་ཡང་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་འདི་བྱེད་ཀྱི་ཡིན། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་འཇུག་སྡོམ་འདི་ཐོབ་སོང་བསམ་པ་ཅིག་ལན་གསུམ་པ་འདི་ལ་བསམ་བློ་དེ་འདྲ་འདྲ་ཞིག་བཏང་དགོས། གལ་སྲིད་ད་དེ་སྔ་ཞུ་མྱོང་མེད་ན་གསར་དུ་ཐོབ་སོང་བསམ་ས་དྲན། ཨ་ནི་དེ་སྔ་ཞུ་མྱོང་ཡོད་པ་ཡིན་ན་ཉམས་བསྡད་ཡོད་ན་ཉམས་པ་སོར་ཆུད་སོང་བསམ་ས་དྲན། ཨ་ནི་དེ་སྔ་ཞུས་ནས་ཉམས་མེད་པ་ཡིན་ན་གོང་ནས་གོང་དུ་འཕེལ་སོང་བསམ་ས་འདྲ་བོ་ཞིག་དྲན་དགོས་པ་རེད། འོ་ད་དེ་འདྲའི་འདྲ་བོ་བྱས་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་སྟངས། ཞུ་སྟངས་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། མཁྱེན་སོང་། ད་འདི་ཞུས་ཚར་བའི་རྗེས་ལ་ཨ་ནི་ག་རེ་བྱེད་དགོས་ལབ་ན། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་བའི་རྗེས་ལ་ཨ་ནི་སྤྱོད་འཇུག་གི་ཚིག་ཅིག་སྟོན་དགོས། སྤྱོད་འཇུག་གི་ཚིག་དེ་འདི་རེད། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། ད་ངས་སྤྱོད་འཇུག་གི་ཚིག་ཁོ་རང་ཁ་ཐུག་མར་བཏོན་བཞག་པ་དང་། འདི་ཡག་གི་རེད། ཡ། ཡང་ཁོ་མ་ནི་མ་འགྲོ་ཟེར་ཞིང་ཉོ་ལ། ཤེས་ཤིང་ག་དུ་ལས་དེ་ཞིག་ལྟ་བྱུང་། ཡ་ད་འདི་ཡིན་པ། སྤྱོད་འཇུག་གི་ཚིག་དེ་འདི་རེད། དེང་དུས་བདག་ཚེ་འབྲས་བུ་ཡོད། འདི་འདུག་ཚིག་འདི་རེད། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། འདི་འདོན་དགོས་པ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་བའི་རྗེས་ལ། འདི་གཉིས་འདོན་དགོས་རེད། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པ་མེད་གྱུར་དེ་ལྟར་བྱ། འདི་དོན་དག་ག་རེ་ལབ་པ་རེད། དེང་དུས་ཟེར་སོང་དུས་ད་ལྟ་ནས་བཟུང་ནས་ལབ་པ་རེད། མིའི་མི་ཚེ་འདི་བདག་གི་ཚེ་འདི་འབྲས་བུ་ཡོད་པ་ཆགས་སོང་། ད་ངའི་མི་ལུས་འདི་དོན་དང་ལྡན་པ་ཆགས་སོང་། ད་བྱང་ཆུབ་སེམས་དཔའི་གི་སྡོམ་པ་ཞུས། བྱང་ཆུབ་སེམས་དཔའི་གི་ཨ་ནི་ཉམས་ལེན་ག་འདྲ་བྱས་ཡོད་ན་ངས་བྱེད་ཀྱི་ཡིན་ལབ་ནས་སྡོམ་པ་ཞུས་དུས་ཙམ་པ་ལ་ངའི་མི་ལུས་འདི་ད་དོན་དང་ལྡན་པ་ཆགས་སོང་། མི་ཡི་སྲིད་པ་ལེགས་པར་ཐོབ་རེད། ད་འདི་སེམས་པར་ཐོབ་བྲིས་དང་སེམས་པ་ནོར་བ་རེད། ལེགས་པར་ཐོབ་རེད། དེ་རིང་སངས་རྒྱས་རིགས་སུ་སྐྱེས། དུས་དེ་རིང་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་པ་དུས་དེ་ནས་བཟུང་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་རིགས་ལ་ཕར་སྐྱེས་སོང་། སངས་རྒྱས་ཀྱི་སྲས་ལ་གྱུར་སོང་། སངས་རྒྱས་ཀྱི་རིགས་ཀྱི་བུ་ཟེར་སྦྱོར་ར། འོ་དེ་འདྲ་ལ་གྱུར་སོང་བསམ་བསམ་འདྲ་ཞིག་དྲན་དགོས་རེད། ད་དེ་ནས་ད་ནི་བདག་གིས་ཅི་ནས་ཀྱང་རིགས་དང་མཐུན་པའི་ལས་བརྩམས་ཏེ། དུས་དེ་རིང་ནས་བཟུང་ནས་ང་རང་གི་ད་དཀའ་ངལ་དང་གནས་སྐབས་ག་འདྲ་རེ་ཞིག་ཐུག་པ་ཡིན་ན་ཡང་ད་ནི་བདག་གིས་ཅི་ནས་ཀྱང་ཨ་ནི་བྱང་ཆུབ་སེམས་དཔའི་གི་ལས་དང་བྱང་ཆུབ་སེམས་དཔའི་གི་ལས་ཀ་དང་བྱང་ཆུབ་སེམས་དཔའི་གི་རིགས་དང་མཐུན་པའི་ལས་ཀ་བྱེད་ཀྱི་ཡིན། རིགས་དང་མཐུན་པའི་གཞན་གཅེས་འཛིན་གྱི་ཉམས་ལེན་བྱེད་ཀྱི་ཡིན། རང་གཅེས་འཛིན་ཟེར་ངས་བྱེད་ཀྱི་མེད། ཨོ་ས་རང་གཅེས་འཛིན་ཟེར་དེ་བྱང་ཆུབ་སེམས་དཔའི་ཉམས་ལེན་དང་མཐུན་གྱི་ཡོད་མ་རེད། བྱས་ཙང་རིགས་དང་མཐུན་པའི་ལས་བརྩམས་ཏེ། དེ་འདྲའི་གི་གཞན་གཅེས་འཛིན་གྱི་ཉམས་ལེན་དེ་སྐྱོན་མེད་བཙུན་པ་རེད་ཤག་སྐྱོན་མེད་པ་ཅིག་རེད་ཤག་འོ་ འོ་རང་ལ་ཕན་པ་གཞན་ལ་ཕན་པ་རང་གཞན་གཉིས་ཀ་ལ་ཕན་པ་ཚེ་འདི་ལ་ཕན་པ་ཚེ་ཕྱི་མ་ལ་ཕན་པ་ཡིན་ཙང་སྐྱོན་མེད་པ་ཅིག་རེད་ཤག་དེ་འདྲའི་གི་སྐྱོན་མེད་པའི་གི་བཙུན་པ་ལབ་དུས་ཙམ་པ་ལ་བཙུན་པ་ལབ་དུས་སེམས་མ་དུལ་བ་དུལ་བར་བྱེད། དེ་འདྲའི་གི་སེམས་མ་དུལ་བ་དུལ་བར་བྱེད་དང་སྐྱོན་མེད་པའི་གི་ལས་ཀ་གི་རིགས་དེ་ལ་བྱང་ཆུབ་སེམས་དཔའི་གི་རིགས་དེ་ལ་ཨ་ནི་ངས་རྙོག་པར་མི་འགྱུར། རྙོག་པ་ལབ་ན་ག་རེ། ཆུ་གཙང་མ་དེ་དཀྲུག་དཀྲུག་བཏང་བ་ཡིན་ན་གད་སྙིགས་གང་ག་ཡར་བླངས་པ་ཡིན་ན་རྙོག་པ་ཆུ་དེ་བཙོག་པ་བཟོས་ལབ་ཀྱི་རེད་བ། བྱས་ཙང་དེ་འདྲའི་གི་སྐྱོན་མེད་པའི་ཆུ་གཙང་མ་ནང་བཞིན་ཡིན་བསྡད་ཀྱི་བྱང་ཆུབ་སེམས་དཔའི་གི་ཉམས་ལེན་དེ་ལ་ངས་དུས་ནམ་ཡང་རྙོག་པར་བྱེད་ཀྱི་མེད། རྙོག་པར་བྱེད་ཀྱི་མེད་ན་ཉམས་ལེན་དེ་མེད་པ་བཟོ་གི་མེད། བྱང་ཆུབ་སེམས་དཔའི་གི་ཉམས་ལེན་དེ་བཙོག་པ་བཟོ་གི་མེད། ད་གཙང་མ་བྱས་ནས་ཡག་པོ་བྱས་ནས་ཉམས་ལེན་བྱེད་ཀྱི་ཡིན། རྙོག་པར་མི་འགྱུར་དེ་ལྟར་བྱ་ཟེར། འོ་དེ་སྟོན་དགོས་ད། འོ་དེ་སྟོན་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ཚོ་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་ལ་ཨ་ནི་ག་ཟེར་དགོས་རེད། བསྔོ་བ་དེ་འདྲ་བྱས་ན་འགྲིག་གི་རེད་བ། ཨ་ནི་བླ་མ་སྐུ་ཚེ་བརྟན་པའི་བསྔོ་བ་བྱེད་ཀྱི་ཡིན་ན་ད་དུང་ཡང་བྱང་ཆུབ་ཀྱི་སེམས་དེ་ཡང་བསྐྱར་གོང་ནས་གོང་དུ་སྤེལ་ཡ་ལ་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་དེ་སྲིད་བདག་ནི་གནས་གྱུར་འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཡང་བླ་མའི་སྐུ་ཚེ་བརྟན་ཡ་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་ད་ག་ན་བསྔོ་བ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་འདོན་གྱི་ཡོད་ན་ག་རེ་འདོན་གྱི་ཡོད་ན་འདུག་ཟེར་བསྔོ་བ་འདོན་སོང་ན་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཞུས་ཚར་བ་རེད་ད། གསལ་པོ་ཆགས་སོང་། འོ་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་སྟངས་ད་ལྟ་ངས་བྱང་སྡོམ་ཞུ་སྟངས་དེ་གཙོ་བོ་དེ་བྱང་ས་ནས་མར་གསུངས་བཞག་རྒྱུ་དེ་མར་ཞུ་སྟངས་དེ་བྱས། ད་སྐུ་མདུན་གྱིས་ད་ལྟ་གསུངས་བཞག་རྒྱུ་ཞིག་འདུག་འདི་ངས་སང་ཉིན་ཞུ་དགོས། ད་དེ་རིང་མཚམས་འདིར་བཞག་ཤོག་སྐུ་མདུན་གྱིས་ནམ་རྒྱུན་དྲ་རྒྱའི་བརྒྱུད་ནས་བྱང་སེམས་དཔའི་སྡོམ་པ་ཞིག་གནང་གི་འདུག་ད་འདི་སོ་སོའི་གིས་ཞུས་པ་ཡིན་ན་ནང་ལ་ཞུས་པ་ཡིན་ན་ག་འདྲ་ཞུ་དགོས་རེད། འདི་ངས་སང་ཉིན་ཞུ། ད་དེ་རིང་དུས་ཚོད་ཀྱི་རྐྱེན་པས་ད་དེ་བཞག་ཤོག་འགྲིག་སོང་། གོ་བརྡ་འཕྲོད་སོང་། དྲི་བ་འདྲ་བོ་ཡོད། དྲི་བ་འདྲ་བོ་ཡོད་ན་གསུངས་ཤོག་ང་ཚོ་མཚམས་བཞག་གིན་ད། བྱང་སེམས་དཔའི་སྡོམ་པ་ཞུ་སྟངས་འགྲིག་སོང་། གོ་བརྡ་རེ་འཕྲོད་སོང་། འཕྲོད་སོང་རྒན་ལགས། འོ་ཡ་ཡ་ཡ། ད་འགྲིག་ཤག་ཐུགས་རྗེ་ཆེ། ཨ་ནི་ཞལ་ལག་སྤྲོ་བོ་གནང་གོ། སང་ཉིན་མཇལ་ཡོང་། ཐུགས་རྗེ་གནང་རྒན་ལགས། གནང་གོ།